ལད་མོ་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་དུ། ཡུ་གུར་བའི་གྲོང་ཁྱེར་ཁ་ཤི་གར་དུ་རྒྱ་ནག་དམར་ཤོག་ཚོགས་པར་རྒྱབ་སྐྱོར་དང་ལག་འབྲེལ་རྒྱ་ཆེ་ཡོད་པའི་ཁ་ཆེའི་ཆོས་དཔོན་གཅིག་དམར་གསོད་བྱུང་ཡོད་པ། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཀྱི་རུལ་སུངས་ལ་ཁ་གཏད་ལས་དོན་སྤེལ་བ་གསལ་བསྒྲགས་བྱུང་བ་ནས། རྒྱ་མིའི་དབུས་ཆབ་སྲིད་ལྷན་ཚོགས་ཀྱི་རྒྱུན་ལས་ཟུར་པ་ཀྲུའུ་ཡོ་ཁང་ལ་ཞིབ་དཔྱོད་གསལ་བསྒྲགས་བྱས་ཡོད་པ། གླིང་ཆེན་ཨ་ཧྥེ་རི་ཁའི་ནང་དུ་ཨེ་བོ་ལ་ནད་འབུའི་ཚབས་ཆེའི་ནད་ཡམས་ཀྱིས་མི་སྲོག་700་བརྒལ་བར་སྲོག་སྐྱོན་བྱུང་བཞིན་པ་དང་། དེ་བཞིན་གཟའ་འཁོར་འདིའི་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་དབང་སྒྱུར་འོག་ཏུ་ཡོད་པའི་ཤིན་ཅང་དུ་རྒྱ་ནག་གཞུང་དང་ཡུ་གུར་བའི་ཚོགས་ཁག་གིས་འགྲེལ་བརྗོད་མི་འདྲ་བ་བྱས་པའི་ཟིང་ཆ་རྒྱུན་བསྲིངས་པའི་སྐབས་འདིར། ཡུ་གུར་བའི་ཤེས་ལྡན་པ་སྐུ་ཞབས་ཨེ་ལམ་ཏོ་ཏི་ལ་རྒྱ་ནག་གཞུང་གིས་ཁ་བྲལ་བྱ་གཞག་གི་ཉེས་འཛུགས་བྱས་པ་དང་། ཡང་ཤིན་ཅང་རང་དུ་རྒྱ་ནག་གི་དམར་ཤོག་ཚོགས་པར་རྒྱབ་སྐྱོར་དང་ལག་འབྲེལ་ཡོད་པར་གྲགས་པའི་ཡུ་གུར་བའི་ཆོས་དཔོན་གཅིག་དམར་གསོད་བྱུང་བའི་ཐད་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཁ་ཆེ་ཆོས་ཕྱོགས་སྨྱུང་གནས་སྲུང་བའི་དུས་ཆེན་རྫོགས་ལ་ཡོད་པའི་སྐབས་འདིར། ཤིན་ཅང་གི་ནང་དུ་དུས་རྒྱུན་དུ་རྒྱ་ནག་གཞུང་གི་བྱ་སྤྱོད་ལ་བསྟོད་པ་དང་རྒྱབ་སྐྱོར་བྱེད་མཁན་གྱི་ཁ་ཆེ་གི་ཨ་དཔོན་ཞིག་དམར་གསོད་བྱས་འདུག་ད་ལོ་ལོ་ན་74་ལ་སོན་ཞིང་མིང་ཆ་ཚང་ལ་ཇུ་མ་ཐ་ཡི་ཨར་ཏཱ་མོ་ལ་ཨ་ཅི་ཞེས་པ་དུས་རྒྱུན་དུ་རྒྱ་ནག་གཞུང་གིས་ཡུ་གུར་བའི་ཐོག་ལ་འཛིན་པའི་སྲིད་བྱུས་ལ་རྒྱབ་སྐྱོར་དང་བསྟོད་བསྔགས་བྱེད་མཁན་ཅིག་ཡིན་པ་མ་ཟད། ཁོ་ནི་རྒྱ་ནག་རྒྱལ་ཡོངས་མི་དམངས་ཚོགས་ཆེན་གྱི་ཚོགས་མི་ཡིན་པ་དང་། ཀྲུང་གོའི་ཁ་ཆེ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཡང་ཡིན་འདུག་རྒྱ་ནག་གཞུང་གིས་ཤིན་ཅང་གི་ནང་དུ་གནས་ཚུལ་ཇི་བྱུང་ལ་ཤིན་ཅང་ཡུ་གུར་འཇིགས་སྐུལ་དྲག་སྤྱོད་པ་ཞེས་དྲིལ་བསྒྲགས་སྤེལ་སྐབས། ཁ་ཆེ་གི་ཨ་དཔོན་འདི་ཡིས་ཀྱང་རྒྱ་ནག་གཞུང་གི་བྱ་སྤྱོད་དང་དྲིལ་བསྒྲགས་ལ་རྒྱབ་སྐྱོར་གྱིས། ཤིན་ཅང་ཡུ་གུར་བ་ལ་དྲག་སྤྱོད་པ་དང་ཁ་བྲལ་བ་ཞེས་ཁ་རྡུང་གཏོང་བཞིན་ཡོད་པ་མ་ཟད། ཀྲུང་གོ་གུང་ཁྲན་ཏང་གི་རྒྱབ་རྟེན་དང་ཡང་དག་པའི་ལམ་སྟོན་ལ་བརྟེན་ནས་ཤིན་ཅང་དེང་རབས་ཅན་དུ་འཕེལ་རྒྱས་བྱུང་བཞིན་པར་བཀའ་དྲིན་བསམ་ཤེས་བྱ་དགོས་ཞེས་བརྗོད་མཁན་ཅིག་ཡིན། ལོ་ངོ་600་ལྷག་གི་ལོ་རྒྱུས་ཡོད་པའི་ཁ་ཤི་གར་ཨེ་ཐི་གར་ཁ་ཆེ་ལྷ་ཁང་ཆེན་མོ་འདིའི་ཕྱི་རུ་ཨ་དཔོན་ཇུ་མ་ཐ་ཡི་ཨར་གྲུ་ཡིས་མནན་ཏེ། ལུས་ཡོངས་ཁྲག་གིས་བརྫིས་ཏེ་རྐྱེན་འདས་སུ་སོང་ཡོད་པའི་བེམ་པོ་ས་གནས་མི་མང་གིས་མཐོང་ཡོད་འདུག་དེ་བཞིན་ཧྥ་རན་སི་གི་ཡུལ་སྐོར་བ་ཞིག་གིས་བརྗོད་ན། གཟའ་ལྷག་པའི་ཉིན་ལ་ཨེ་ཐི་གར་ཁ་ཆེ་ལྷ་ཁང་ལ་ལྟ་སྐོར་དུ་སྐྱོད་སྐབས་ལྷ་ཁང་གི་ཕྱི་རུ་བེམ་པོ་ཞིག་མཐོང་བྱུང་བ་དང་། དེའི་རྗེས་ཁོ་ས་གནས་དེ་དང་ཁ་འབྲལ་སྐབས་གཞུང་གི་དམག་མི་དང་ཉེན་རྟོག་པ། དམག་གི་གོ་མཚོན་འཁྱེར་བ་སོགས་ཀྱི་རླངས་འཁོར་གྲལ་སྟར་བསྒྲིགས་ཏེ། རྒྱུན་ལྡན་གྱི་འགྲུལ་སྐྱེལ་རླངས་འཁོར་མང་པོ་ཅིག་དུས་ལྟར་ལམ་ལ་ཞུགས་ཐུབ་མེད་པ་སོགས་མཐོང་ཐོས་བྱུང་ཡོད་པའི་གནས་ཚུལ་སྤེལ་འདུག་ཤིན་ཅང་གི་ནང་གི་ཁ་ཆེ་ཨ་དཔོན་ཇུ་མ་ཐ་ཡི་ཨར་དམར་གསོད་མ་བྱས་པ་གི་ཉི་མ་གཉིས་ཀྱི་སྔོན་ཏེ། སྤྱི་ཟླ་7་པ་གི་ཚེས་28་ཀྱི་ཉིན་ལ་ཁ་ཤི་གར་མངའ་ཁོངས་ཧྲ་ཁྲ་རྫོང་ཁོངས་སུ་ཡུ་གུར་བ་དང་གཞུང་གི་ཉེན་རྟོག་པའི་བར་དུ་འཁྲུག་འཛིང་ཤོར་ཏེ་མི་གྲངས་100་ཙམ་གྱི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེའི་བར་ནས་ཡང་གཟའ་ལྷག་པའི་ཉིན་ཏེ་ཚེས་30་གི་ཉིན་ལ་ཡུ་གུར་བ་གི་ཐོབ་ཐང་རྩོད་ལེན་པ་དང་དཔལ་འབྱོར་རིག་པའི་དགེ་རྒན་ཆེན་མོ་ཨེ་ཧམ་དོ་དི་ལ་དངོས་སུ་གཞུང་འབྲེལ་གྱི་ཁ་བྲལ་ལས་འགུལ་སྤེལ་མཁན་རེད་ཅེས་ཉེས་འཛུགས་བྱས་འདུག་ཨེ་ཧམ་དོ་དི་ནི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་དཔལ་འབྱོར་རིག་པའི་ཡུ་གུར་བའི་ཤེས་ལྡན་མི་སྣ་ཞིག་ཡིན་པ་དང་། ཁོང་སྤྱི་ཟླ་དང་པོའི་ཚེས་15་གི་ཉིན་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཡོད། གཟའ་ལྷག་པའི་ཉིན་ལ་རྒྱ་ནག་གཞུང་གིས་ཡུ་གུར་ཤེས་ལྡན་པ་ཁོང་ཁ་བྲལ་བ་རེད་ཅེས་ཉེས་འཛུགས་བྱས་རྗེས་ཁོང་གི་བཟའ་ཟླ་གུ་ཛ་ལེ་ནུའར་ཡིས་རོའི་ཊར་གསར་ཁང་ལ་བརྗོད་ན། 现在我真的那个真的受不了，昨天你看那个新闻。 ཁོ་མོས་རང་གི་ཁྱོ་གར་དེ་འདྲའི་རྒྱུ་མཚན་གང་ཡང་མེད་པར་གཞུང་གིས་ཉེས་འཛུགས་བྱས་པའི་གནས་སྟངས་འདིའི་འོག་ནས་མི་ཚེ་སྐྱེལ་ཐབས་མེད་པ་དང་། ཁྲིམས་རྩོད་པས་ཁོང་ལ་ནག་ཉེས་གང་ཡང་མེད་པའི་བདེན་དཔང་ཡིག་ཆ་སོགས་ཡར་སྤྲོད་བྱས་ཀྱང་དེར་ངོས་ལེན་གང་ཡང་མེད་པ་མ་ཟད། ནང་མི་ལ་བརྡ་ལན་གང་ཡང་མེད་པར་གང་བསམ་གང་འདོད་ཀྱིས་རྒྱུ་མཚན་མེད་པར་ཉེས་འཛུགས་བྱས་པ་དེའི་རྐྱེན་བྱས་ཏེ། མོ་རང་ཉིད་གཙོས་པའི་ནང་མི་ཚང་མས་བློ་ཕམ་དང་སེམས་སྡུག་ཆེན་པོ་བྱེད་བཞིན་པར་བརྗོད་འདུག 怎么可能是这样的事情？ ཡང་རྒྱ་ནག་གཞུང་གིས་ཡུ་གུར་བའི་ཤེས་ལྡན་མི་སྣ་ཨེ་ཧམ་ཐོ་དི་ལ་ཕྱི་རྒྱལ་དུ་ཡོད་པའི་ཡུ་གུར་རང་དབང་ཚོགས་པ་དང་འབྲེལ་བ་ཡོད་པ་དང་། ཡང་ཤར་ཏུར་ཀི་སི་ཐན་གྱི་ཁ་ཆེ་ཚོགས་པ་དང་འབྲེལ་བ་ཡོད་པ་ལ་སོགས་པའི་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་སྤེལ་བའི་ཉེས་འཛུགས་བྱས་པ་འདི་རྒྱལ་སྤྱིའི་ནང་གི་དབྱེ་ཞིབ་པ་ཚོའི་ཚོད་དཔག་ལས་བརྒལ་ཞིང་། ཤེས་ལྡན་མི་སྣ་ཁོང་ལ་ཁྲིམས་ཐག་ལྕི་མོ་གཅོད་པར་བློ་འཚབ་བྱེད་བཞིན་པ་རེད་འདུག་རྒྱ་ནག་གཞུང་གིས་མཐོ་རིམ་དཔོན་རིགས་ཟུར་པ་ཀྲུའུ་ཡོ་ཁང་ལ་ལྐོག་ཟ་རུལ་སུངས་ཀྱི་ཞིབ་དཔྱོད་བྱེད་རྒྱུ་གསལ་བསྒྲགས་བྱས་པ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཟླ་བ་མང་པོའི་རིང་རྒྱལ་སྤྱིའི་ཐོག་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཟུར་པ་ཀྲུའུ་ཡུང་ཁང་བཀག་ཉར་བྱས་པའི་གནས་ཚུལ་གྱར་བའི་རྗེས། རེས་གཟའ་མིག་དམར་ཉིན་རྒྱ་ནག་གཞུང་གིས་གནས་ཚུལ་དེ་བདེན་པ་ཡིན་པ་དངོས་སུ་གསལ་བསྒྲགས་བྱས་འདུག Security Chief Zhou Yongkang. On Tuesday, it was announced that the former high-ranking Communist Party official ཀྲུའུ་ཡུང་ཁང་ནི་དེ་སྔ་རྒྱ་ནག་དམར་ཤོག་དབུས་རྒྱུན་ལས་ཁང་གི་རྒྱུན་ལས་ཡིན་པ་མ་ཟད། རྒྱ་ནག་ནང་གི་བདེ་འཇགས་དང་ཁྲིམས་འཛིན་དབང་ཆ་ཆེ་ཤོས་འཛིན་མཁན་དེ་ཡིན་པས། ད་རེས་ཀྲུའུ་ཡུང་ཁང་ལ་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་ཐོག་དཔྱད་ཞིབ་བྱས་པ་དེ་ནི། རྒྱ་ནག་དམར་ཤོག་གི་ལོ་རྒྱུས་ཐོག་མཐོང་མྱོང་དཀོན་པ་ཞིག་ཡིན་ལ། གནས་ཚུལ་དེས་རྒྱ་ནག་གི་ཆབ་སྲིད་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་རྒྱུ་ཡིན་པ་ཉམས་ཞིབ་པ་མང་པོས་ངོས་འཛིན་བྱེད་ཀྱི་འདུག 表现出习近平 གནས་ཚུལ་དེ་ལས་ཞི་ཅིན་ཕིང་གིས་དབང་ཆ་ཚང་མ་བཟུང་ཐུབ་ཀྱི་ཡོད་པ་མཚོན་པ་མ་ཟད། ཀྲོའུ་ཡུང་ཁང་ལ་དཔྱད་ཞིབ་བྱེད་ཀྱི་ཡོད་པའི་གནས་ཚུལ་དེ་ཕྱིར་བསྒྲགས་བྱས་པ་དེ་ལས་ཞི་ཅིན་ཕིང་གི་དུས་རབས་དེ་དངོས་སུ་སླེབས་པ་རེད་ཅེས་བརྗོད་འདུག། ཀྲོའུ་ཡུང་ཁང་ལ་དཔྱད་ཞིབ་བྱེད་ཀྱི་ཡོད་པའི་གནས་ཚུལ་ཕྱིར་བསྒྲགས་བྱས་པའི་རྗེས། རྒྱ་ནག་གཞུང་གི་བརྙན་འཕྲིན་ཐོག་ཞི་ཅིན་ཕིང་གིས་རྒྱ་ནག་ལྷོ་ཕྱོགས་ཀྱི་དམག་ཁང་ཞིག་ལ་ལྟ་སྐོར་བྱས་པའི་གནས་ཚུལ་བཏོན་ནས། ཞི་ཅིན་ཕིང་གི་དབང་ཐང་དང་དམིགས་བསལ་དམག་དཔུང་ནང་རྒྱབ་སྐྱོར་ཡོད་པའི་རྣམ་པ་མཚོན་པ་བྱས་འདུག། 代表党中央、中央军委 ཡང་རྒྱ་ནག་གཞུང་ནང་ཁུལ་གྱི་གནས་ཚུལ་རྒྱུས་མངའ་ཡོད་མཁན་ཞིག་གིས་རོའི་ཊར་གསར་འགྱུར་ལས་ཁུངས་ལ། དམར་ཤོག་གི་འགོ་ཁྲིད་ཟུར་པ་ཅང་ཙེ་མིང་དང་ཧུའུ་ཅིན་ཐའོ་གཉིས་ཀྱིས་མོས་མཐུན་བྱུང་བའི་རྗེས་ལ། ད་རེས་ཞི་ཅིན་ཕིང་གིས་ཀྲོའུ་ཡུང་ཁང་གི་གནས་ཚུལ་དེ་དངོས་སུ་ཐག་གཅོད་བྱས་པ་རེད་ཅེས་བཤད་འདུག། འོན་ཀྱང་རྒྱ་ནག་གི་སྲིད་དོན་ལ་ཉམས་ཞིབ་བྱེད་མཁན་ཁག་ཅིག་གིས་ཞི་ཅིན་ཕིང་གི་ཐག་གཅོད་དེ་ལྟ་བུ་ཞིག་མ་བྱེད་ཐབས་མེད་ལ་གྱུར་ཡོད་པའི་ངོས་འཛིན་བྱེད་ཀྱི་འདུག། 执政党面临着亡党、亡国的危险。 རྒྱ་ནག་གི་གཞུང་འཛིན་གུང་ཁྲན་ཏང་གི་ངོས་ནས་བཤད་ན། ཏང་དང་རྒྱལ་ཁབ་གཉིས་ཀ་རྩ་མེད་དུ་འགྲོ་རྒྱུའི་ཉེན་ཁའི་དུས་ལ་སླེབས་ཡོད་པས། ཞི་ཅིན་ཕིང་གིས་ལྕགས་ཀྱི་ཁུ་ཚུར་འཁྱེར་ནས་གཞུང་གི་དཔོན་རིགས་ནང་ལྐོག་ཟ་རུལ་སུངས་བྱེད་མཁན་ཚོར་གཏོར་རྒོལ་བྱེད་ཐུབ་ན། གཞི་ནས་མི་མང་ནང་གཞུང་ལ་ཡིད་ཆེས་ཕྲན་བུ་ཞིག་རྙེད་ཡག་གི་རེ་བ་ཡོད་རེད་ཅེས་བརྗོད་འདུག། 推动他的改革，否则去年出台的18届三中全会。 ད་རེས་ཀྲོའུ་ཡུང་ཁང་ལ་དཔྱད་ཞིབ་བྱེད་ཀྱི་ཡོད་པ་དངོས་སུ་གསལ་བསྒྲགས་མ་བྱས་གོང་། ཁོ་པའི་ནང་མི་དང་དགའ་ཉེ་གྲོགས་པོ་སོགས་ཀྱི་མི་བརྒྱ་ཕྲག་འགའ་ཞིག་འཛིན་བཟུང་དང་བཀག་ཉར་བྱས་ཟིན་ཡོད་པ་རེད། ཡང་དེའི་བར་ན་རྒྱ་ནག་ནང་སྤེལ་བཞིན་པའི་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་པའི་ལས་འགུལ་དེ་བོད་རང་སྐྱོང་ལྗོངས་ཟེར་བ་འདིའི་ནང་དུ་ཡང་འགོ་འཛུགས་བྱས་པ་ཡིན་པའི་གསལ་བསྒྲགས་བྱས་འདུག་པ་མ་ཟད། རྒྱུན་དུ་དང་མི་འདྲ་བར་ད་རེས་ཀྱི་ལས་འགུལ་འདིའི་ནང་བོད་ལ་དམིགས་བསལ་གང་ཡང་བཏང་གི་མེད་ཅེས་བཤད་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་རྒྱ་གར་དུ་ཕེབས་ཏེ། ཨ་རི་དང་རྒྱ་གར་གྱི་ལོ་རེའི་འཐབ་ཇུས་ཀྱི་གྲོས་མོལ་ཚོགས་འདུ་ཟུང་འབྲེལ་ལ་གཙོ་སྐྱོང་གནང་བ་དང་། རྒྱ་གར་གྱི་སྲིད་བློན་གསར་པ་སྐུ་ཞབས་ནཱ་རེན་དྲ་མོ་དི་སོགས་མཐོ་རིམ་དབུ་ཁྲིད་རྣམ་པ་དང་མཇལ་འཕྲད་གནང་བ་གཤམ་ལ་གཟིགས་རོགས་གནང་། རྒྱ་གར་ལ་ཉིན་གསུམ་གྱི་འཚམས་འདྲིར་ཕེབས་ཡོད་པ་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་དེ་རིང་རེས་གཟའ་པ་སངས་ཉིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཇལ་འཕྲད་ཞུས་གནང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་གསར་པ་མཆོག་དང་མཇལ་འཕྲད་འདི་བཞིན་རིང་མིན་ཕྱི་ཟླ་9པའི་ནང་ཝ་ཤིང་ཊོན་དུ་རྒྱ་གར་གྱི་སྲིད་བློན་གསར་པ་མཆོག་དང་ཨ་རིའི་སྲིད་འཛིན་སྐུ་ཞབས་ཨོ་བྷ་མ་རྣམ་པ་གཉིས་ཀྱི་མཇལ་འཕྲད་ཀྱི་སྔོན་འགྲོའི་གྲ་སྒྲིག་ཆགས་ཀྱི་ཡོད་པ་དང་། ཕྱོགས་གཉིས་བར་གྱི་འབྲེལ་ལམ་དང་གནད་དོན་མང་དག་ཅིག་གི་ཐོག་དེ་རིང་བཀའ་བསྡུར་གནང་ཡོད་འདུག། ད་རེས་ཨ་རིའི་ཕྱི་སྲིད་དྲུང་ཆེ་དང་རྒྱ་གར་གྱི་སྲིད་བློན་གྱི་མཇལ་འཕྲད་འདིའི་སྐབས། ཇི་ནི་ཝར་རྒྱ་གར་གྱི་འཛམ་གླིང་ཚོང་དོན་སྒྲིག་འཛུགས་WTO་གི་ཡོངས་ཁྱབ་ཚོང་དོན་གུ་ཡངས་ཀྱི་བསྒྱུར་བཅོས་ལས་གཞི་གཅིག་ལ། དབུལ་ཕོངས་ཚོའི་སླད་དུ་བཀར་འཇུག་བྱས་པའི་བཟའ་བཅའ་ཚོང་སྣོན་གྱི་ཚུལ་ལ་རིན་འབབ་ཁེ་པོར་འཚོང་འཇུག་དགོས་པའི་དགོས་འདུན་བཏོན་ཏེ། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་གུ་ཡངས་ཚོང་དོན་བསྒྱུར་བཅོས་ལ་རྒྱ་གར་གྱིས་འགོག་རྐྱེན་བཟོས་པའི་སྐབས་ཅིག་ལ་བྱུང་གི་ཡོད་པ་རེད། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱིས་བཀར་འཇུག་བྱས་པའི་བཟའ་བཅའ་རྣམས་ཁྲོམ་རའི་རིན་འབབ་རང་ལ་འཚོང་དགོས་པ་བརྗོད་ཀྱི་ཡོད་འདུག། གཞུང་ཞབས་ཚོས་ངོ་སྤྲོད་གནང་པ་ལ་གཞིགས་ན། ཨ་རིའི་ཕྱི་སྲིད་དྲུང་ཆེས་སྲིད་བློན་མོ་དི་ལ་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཚོང་དོན་གུ་ཡངས་ཀྱི་བསྒྱུར་བཅོས་དེ་མདུན་དུ་འགྲོ་ཐུབ་པར་རྒྱ་གར་གྱིས་མཉམ་ལས་གནང་པའི་སྐུལ་མ་གནང་ཡོད་པ་རེད་འདུག། ད་རེས་རྒྱ་གར་དུ་འཚམས་འདྲི་འདིའི་སྐབས་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་གཟའ་ཕུར་བུའི་ཉིན་རྒྱལ་ས་ལྡི་ལིའི་ནང་དུ་རྒྱ་གར་དང་ཨ་རིའི་ལོ་རེའི་འཐབ་ཇུས་ལ་བརྟེན་པའི་གྲོས་མོལ་ཚོགས་འདུར་ཕེབས་ཏེ། རྒྱ་གར་གྱི་ཕྱི་སྲིད་ལས་དོན་གྱི་བློན་ཆེན་སུ་ཤ་མ་སྭ་རཱཇ་མཆོག་དང་ཟུང་དུ་གཙོ་སྐྱོང་གནང་ཡོད་པ་རེད། ཕྱོགས་གཉིས་བར་གྱི་ཚོང་དོན་གྱི་གནད་དོན་ལ་སོགས་པའི་གནད་དོན་སྣ་མང་ཐད་ཕན་ཚུན་གྲོས་མོལ་བྱུང་འདུག་པ་དང་། རྒྱ་གར་གྱིས་ཨ་རིའི་གསང་བའི་མྱུལ་ཞིབ་ལས་དོན་ཐད་དགག་བྱ་གླེང་པ་སོགས་དང་། ཡང་ཨ་རི་དང་རྒྱ་གར་གཉིས་ཀྱིས་དུས་རབས་21པའི་ནང་ཕན་ཚུན་ལ་མེད་ཐབས་མེད་པའི་མཛའ་མཐུན་རོགས་ཟླར་འགྱུར་བའི་ལས་དོན་ཐད་བཀའ་བསྡུར་སོགས་གནང་ཡོད་འདུག། འདི་སྐབས་བལ་པོའི་ཕྱི་སྲིད་བློན་ཆེན་དང་ཉི་ཧོང་གི་ཚོང་དོན་བློན་ཆེན་སོགས་ཀྱང་རྒྱ་གར་གྱི་སྲིད་བློན་རྒྱལ་ཁབ་དེ་གཉིས་སུ་རྒྱལ་དོན་འཚམས་འདྲིར་ཕེབས་འཆར་ཡོད་པ་དང་འབྲེལ་བའི་དོན་ལ་ལྡི་ལིར་ཕེབས་ཡོད་པའི་སྐབས་ཅིག་ཡིན་འདུག། གླིང་ཆེན་ཨ་ཧྥེ་རི་ཁའི་ནུབ་རྒྱུད་དུ་ནད་འབུ་ཕྲ་མོ་ཨེ་བོ་ལ་ཟེར་བའི་རིགས་ཀྱི་མིའི་ཁྲོད་དུ་སྲོག་ལ་ཉེན་ཁ་ཆེ་བའི་ནད་ཡམས་ཁྱབ་གདལ་བྱུང་བཞིན་པ་གཤམ་ལ་གཟིགས་རོགས་གནང་། ཨ་ཧྥེ་རི་ཁའི་ནུབ་རྒྱུད་དུ་འགོས་ནད་ཨེ་བོ་ལ་ཟེར་བ་དེ་ཁྱབ་གདལ་སོང་ནས་འཛམ་གླིང་འཕྲོད་བསྟེན་ཚོགས་པས་གྲངས་ཐོ་བཏོན་པ་ལ་གཞིགས་ན། མི་729ཙམ་ལ་འཆི་སྐྱོན་བྱུང་ཟིན་ཡོད་པ་རེད་འདུག། གི་ནི། སི་ཡེ་ར་ལི་ཡོན། ལི་བི་རི་ཡ་བཅས་གསུམ་ནི་ཨེ་བོ་ལ་ཁྲག་ཐོན་གྱི་འགོས་ནད་དེ་ཁྱབ་གདལ་སྡུག་ཤོས་བྱུང་ཡུལ་གྱི་རྒྱལ་ཁབ་གསུམ་ཆགས་འདུག་པ་དང་། ཨ་རིས་རྒྱལ་ཁབ་དེ་གསུམ་དུ་འགྲོ་འོང་ལ་ཁ་གསལ་ཉེན་བརྡ་གནང་ཡོད་པ་རེད། The State Department, together with the Centers ཨེ་བོ་ལ་ཁྲག་ཐོན་ནད་ཀྱི་ད་རེས་ཀྱི་ཁྱབ་གདལ་ཆེ་ལོས་ནི་ད་བར་དུ་ཤེས་རྟོགས་ཡོད་པའི་ནང་སྡུག་ཤོས་ཆགས་ཀྱི་ཡོད་འདུག། སི་ཡེ་ར་ལི་ཡོན་ལྟ་བུར་འགོས་ནད་དེ་ཡོད་ས་ཟུར་དབྱེ་གནང་ནས་མང་ཚོགས་ཀྱི་འཛོམས་འཛོམས་ལ་བཀག་སྡོམ་དང་། ནང་ཚང་དང་གནམ་ཐང་ཁག་ཏུ་ནད་གཞི་ཡོད་མེད་བརྟག་དཔྱད་བྱེད་དགོས་པ་སོགས་བཟོས་ཡོད་འདུག། ལི་བི་རི་ཡར་སློབ་གྲྭ་དང་ས་མཚམས་ཁུལ་གྱི་ཁྲོམ་ཚོགས་སོགས་སྒོ་བརྒྱབ་འདུག་པ་མ་ཚད། དམངས་ཀྱི་སྤྱོད་པའི་ཆ་རྐྱེན་ཁག་ཐོག་གཉན་དུག་སེལ་བའི་གཙང་སྦྲ་བྱེད་དགོས་པ་སོགས་བཟོས་འདུག། གི་ནི་ཟེར་བའི་རྒྱལ་ཁབ་ནང་དུ་འགོས་ནད་དེ་དང་འབྲེལ་ཏེ་མི་339ཙམ་ལ་འཆི་སྐྱོན་བྱུང་འདུག་ཅིང་། སི་ཡེ་ར་ལི་ཡོན་དུ་233དང་ལི་བི་རི་ཡར་156ཙམ་གྲོངས་ཡོད་འདུག། དེ་ཚོའི་ཁོངས་སུ་འཕྲོད་བསྟེན་གྱི་ལས་བྱེད་ཀྱང་གྲོངས་པ་བྱུང་འདུག། ཨེ་བོ་ལའི་ནད་འབུ་དེ་བྱ་མ་བྱིའམ་ཕ་ཝང་གི་ལུས་པོའི་ནང་འཁོར་མཁན་དང་། མི་ལ་བདག་མེད་རི་སྐྱེས་དུད་འགྲོའི་ས་ནས་འགོས་པའི་བཤད་ལུགས་ཅིག་ཡོད་འདུག། ཚ་བ་འབར་བ་དང་སྐྱུག་པ་ཤོར་བ། བཤད་པ། གཟུགས་ལ་གཟེར་ཟུག་བརྒྱབ་པ། མིག་དང་སྣ་བུག་རྣ་མཆོག་སོགས་ལས་ཁྲག་རྒྱུན་མ་ཆད་པར་ཐོན་པའི་འགོས་ནད་དེ། འགྲོ་བ་མིའི་ནང་གཙོ་བོ་འགོས་ནད་དེ་ནད་པ་དང་ལུས་ཀྱི་གཤེར་རྫས་རིགས་སམ་ཁྲག་གི་རེག་ཐུག་ནས་འགོས་ཀྱི་འདུག་པ་དང་། བཅོས་ཐབས་དང་ཁབ་སོགས་ད་ལྟའི་ཆར་མེད་པས་བརྒྱ་ཆ་90་ཙམ་འཆི་ངེས་ཡིན་པ་རེད་འདུག། གཤམ་ལ་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། ཨི་སི་རེལ་གྱི་གྷ་ཛར་ཕྱིར་རྒོལ་གྱི་ཕན་ཚུན་འཐབ་འཁྲུག་འོག་ཕ་ལེ་སི་ཐན་1400་བརྒལ་བ་འདས་གྲོངས་དང་། ཨི་སི་རེལ་གྱི་དམག་མི་56་ཙམ་དང་ཞི་བའི་མི་གཉིས་ཙམ་འདས་གྲོངས་སོང་ཞིང་། གཟའ་འཁོར་འདིའི་ནང་ཨི་སི་རེལ་གྱི་མེ་ཤུགས་འཕུར་མདེལ་གྱིས་གྷ་ཛའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྐྱོང་བའི་ཕྲུ་གུའི་སློབ་གྲྭར་གནོད་འཚེ་སོགས་བྱུང་བའི་རྗེས་འདིར། ཕྱོགས་གཉིས་ཀྱིས་དེ་རིང་ནས་འགོ་བཙུགས་ནས་ཆུ་ཚོད་72་རིང་འཕྲལ་སེལ་གྱི་མེ་འཕེན་མཚམས་འཇོག་བྱ་རྒྱུ་མོས་མཐུན་བྱས་ཀྱང་། རིང་མིན་མེ་འཕེན་མཚམས་འཇོག་དེ་འཐོར་ནས་ཕན་ཚུན་འཐབ་བཞིན་པ་ཡིན་འདུག། གཟའ་འཁོར་འདིའི་ནང་ཝེད་ནམ་གྱི་དམར་ཤོག་ཚོགས་པའི་ཚོགས་མི་གནད་ཡོད་60་ཙམ་གྱིས་ཝེད་ནམ་གྱི་དམར་ཤོག་ཚོགས་པའི་དབུས་ལ་སྣེ་ཁྲིད་བཏང་ནས། སྲིད་དང་དཔལ་འབྱོར་གྱི་ཐད་ཝེད་ནམ་གྱིས་རྒྱ་ནག་ལ་བརྟེན་རྒྱུ་མཇུག་སྒྲིལ་དགོས་པ་བརྗོད་ཡོད་འདུག། ཐའེ་ཝན་གྱི་གྲུ་ཚུགས་གྲོང་ཁྱེར་ཁའོ་སིང་དུ་ཁ་ས་ཕྱི་པོར་སོལ་རླངས་ཀྱི་གས་གཏོར་གཅིག་རྗེས་གཉིས་མཐུད་བྱུང་སྟེ། ཉུང་མཐར་མི་25་ཙམ་ལ་སྲོག་སྐྱོན་དང་200་ལྷག་ལ་རྨས་སྐྱོན་བྱུང་ཞིང་། གས་གཏོར་གྱི་རྐྱེན་རྩ་ཞིབ་དཔྱོད་འོག་ཡོད་འདུག། རྒྱ་གར་གྱི་ནུབ་རྒྱུད་ཀྱི་མངའ་སྡེ་མ་ཧཱ་རཱཤ་ཏྲའི་ནང་དུ་གྲོང་ཁྱེར་ཕུ་ནེ་ཉེ་འཁྲིས་ཀྱི་གྲོང་གསེབ་མིང་ལ་མ་ལེན་ལ་ཆར་ཤུགས་ཀྱིས་ས་རུད་སྟུག་པོ་བྱུང་སྟེ། ཁྱིམ་ཚང་དུ་མ་ས་འོག་ཏུ་སྦས་པ་དང་། སྒོ་ཕྱུགས་སེམས་ཅན་སྟེང་མི་ལ་སྲོག་སྐྱོན་ད་ལྟའི་ཆར་60་ཙམ་ལ་སླེབས་འདུག་པ་དང་། མང་པོ་ས་རུད་ནང་ཚུད་སར་ངལ་སེལ་རུ་ཁག་གིས་སྐྱོབ་ཐབས་བྱེད་བཞིན་ཡོད་འདུག། རྒྱ་ནག་གི་གསང་རྒྱ་དམ་པའི་དམག་མིས་ཐེངས་དང་པོར་ཕྱི་རྒྱལ་གསར་འགོད་པ་ཟླ་རེའི་གསར་འགོད་ཚོགས་འདུར་བཏང་པ་དེར་གནས་ཚུལ་མཁོ་སྤྲོད་སོགས་ད་དུང་ཚད་གཞི་ཅན་ཡིན་ཀྱང་། རྒྱ་ནག་དམར་ཤོག་ཚོགས་པའི་སྲོག་ཤིང་དམག་མི་ས་ཡ་2་དང་300,000་ཙམ་བྱས་པའི་རྒྱ་མིའི་དམག་གིས་རང་ཉིད་ཀྱི་ཐོག་ལ་གང་སར་བློ་འཚབ་བཏབ་ཡོད་པ་དེ་ཞི་བར་བྱེད་ཐབས་ལ་མཐོང་ཚུལ་བྱུང་བཞིན་པ་རེད། ཁ་ས་རྒྱ་གར་གྱི་དམག་གི་སྤྱི་ཁྱབ་གསར་པར་དམག་སྤྱི་གཞོན་པ་དལ་བིར་སིང་སུ་ཝག་བསྐོ་བཞག་གནང་འདུག། འདས་པའི་ལོ་བཅུ་ཕྲག་བཞིའི་རིང་ལ་རྒྱ་གར་གྱི་དམག་ནང་ལས་ཁུར་སྣ་ཚོགས་བཞེས་མྱོང་ཡོད་པ། རྒྱ་གར་གྱི་མངའ་སྡེ་ཧ་རི་ཡ་ན་ནས་ཡིན་པ་དམག་སྤྱི་དལ་བིར་སིང་སུ་ཝག་གིས་རྒྱ་གར་གྱི་དམག་མི་ས་ཡ་1་དང་300,000་ཙམ་དེ་རྣམས་དབུ་ཁྲིད་གནང་གི་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་རྒྱས་པ་རྣམས་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གིས་ཐད་ཀར་རླུང་འཕྲིན་བརྒྱུད་བྱས་བོད་ལ་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་རྣམས་དུས་ཀུན་ཏུ་འཛམ་གླིང་གང་ས་ནས་གསན་གཟིགས་གནང་རྒྱུ་ཡོད།